མཆོག་གྱུར་ཞི་བ་མྱ་ངན་ལས་འདས་པའི་མཛད་པ་ལས་བརྒྱད་པ། བསྟན་པ་དང་སེམས་ཅན་ལ་ཕན་བཏགས་པ་དང་དེ་རྒྱས་པར་བྱ་བ་མགུར་འབུམ་གྱི་སྐོར་གྱི་ནང་གི་བོན་པོ་རིའི་སྐོར་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་47པ། ན་མོ་གུ་རུ། རྗེ་བཙུན་མི་ལ་རས་པ་དེ་ཉིད་ཆུ་དབར་སྤྲུལ་སྐུའི་ཕོ་བྲང་ན་བཞུགས་པ་ལས། མཉམ་མེད་སྒམ་པོ་པ་དེ་ཉིད་གདམས་ངག་གི་སྒྲོ་འདོགས་རྣམས་ཆོད་ནས། ཤར་ཕྱོགས་ལ་འབྱོན་ཁར་ཆར་ཆེན་པོ་ཉིན་མཚན་མེད་པར་བབས་པས། བུ་སློབ་འགའ་ཐུགས་དད་པའི་རྣམ་པར་འགྱུར་བའི་མཐར། ནམ་མཁའ་དྭངས་ཏེ་ཉི་མ་དྲོན་པོ་ཤར་བའི་ཚེ། དཔོན་སློབ་བརྒྱད་རི་བོན་པོ་རིའི་རྩེ་ལ་སྐུ་ཁམས་བསང་དུ་བྱོན་ཏེ། ཀུན་ལ་ཐུགས་བདེ་བའི་ཉམས་ཤར་བ་ལས། ཆ་མེད་པའི་རས་པ་རྣམས་ཀྱིས་ཚེ་རིང་མའི་གང་མཐོང་ནས། གངས་ཕ་གི་ཅི་ལགས་ཞུས་པའི་ལན་དུ། རྗེ་བཙུན་གྱིས་གངས་མཐོན་མཐིང་རྒྱལ་མོའི་ཆེ་བརྗོད་འདི་མགུར་དུ་གསུངས་སོ། རི་མཐོན་མཐིང་ལྷ་མིན་རྒྱལ་མོའི་མགུལ། བྲག་བོན་པོ་རི་ཡི་རྩེ་མོ་ན། རང་བྱ་བ་བཏང་བའི་མི་རྒྱུད་ཚོགས། ཁྱེད་སྐྱིད་དུ་ཚོར་རམ་བུ་སློབ་རྣམས། ཕ་ང་ནི་ཉམས་དགའ་ཤེས་པ་བདེ། རྗེ་འབངས་བདེ་སྐྱིད་འཛོམས་དུས་འདིར། ང་མི་རྒན་སྐྱིད་རྟགས་དབྱངས་ཤིག་ལེན། ང་མི་རྒན་གླུ་རྒན་ལེན་པ་དེ། གྲྭ་རྒན་13ཤེས་པའི་རྟགས། བུ་བདེ་བ་སྐྱོང་དང་ཞི་བ་འོད། ཚུར་ཤོག་ཕ་ངའི་རམ་བུ་ཐག་དེ་རྗེས་རས་པ་གླུ་ལ་ཉོན། གདམས་གང་བཞུགས་པའི་རས་པ་རྣམས། གང་འདི་ཁྱེད་ཀྱིས་ཤེས་མ་ཤེས། གང་འདི་ཁྱེད་ཀྱིས་མ་ཤེས་ན། ལྷ་མིན་བཀྲ་ཤིས་ཚེ་རིང་ཡིན། སྐེད་པ་ཡན་ཆད་རྩེ་མོ་མཐོང་། ཟུར་གསུམ་དུང་གི་ཕྱུ་བཟང་འདྲ། མགུལ་ཆུ་དངུལ་གྱི་དྲ་བ་ལ། ཉི་འོད་འཆར་བ་བཞམས་པའི་རྔ། ཅོད་པན་ཤེལ་གྱི་ཟུར་ཕུད་ལ། རྒྱུན་དུ་སྤྲིན་དཀར་ལྡང་བ་ཡིན། སྐེད་པ་མན་ཆད་རྨང་གཞི་ལ། ན་བུན་སྐྱི་བུན་རྒྱུན་དུ་འཐིབས། ཆར་མི་དྲག་དལ་བུར་རྟག་ཏུ་འབབ། འཇའ་འོད་མཆོད་སྤྲིན་རྟག་ཏུ་འཆར། དེ་ཕྱུགས་ཀྱི་དམངས་གཡང་འཛོམས་པའི་རྟགས། རི་དྭགས་མང་པོ་གྱེན་དུ་འཁོར། མེ་ཏོག་སྤང་རྒྱན་ཚོན་ཚོགས་བཀྲ། སྨན་ནུས་པ་ཅན་རྣམས་དེ་ལ་སྐྱེ། དེ་ལྷ་མིན་གངས་ཀྱི་ཆེ་བརྗོད་ཡིན། མི་ང་ཡི་སྒྲུབ་གནས་ཆེ་ཤོས་ཡིན། ཁྱེད་དྲི་བ་མཁན་གྱི་རས་པ་རྣམས། དབྱངས་དེ་ལྟར་སྙན་དུ་འཇོག་པར་ཞུ། ཞེས་གསུངས་པས། རས་པ་རྣམས་སྤྲོ་བཞིན། གངས་ཡ་གིའི་ལྷ་དེ་དབང་དང་སྟོབས་ཆེ་ཆུང་ཆེ་ལ་དཀར་ནག་ཇི་ལྟ་བུ་ཞིག་ལགས་ཞུས་པས། དེའི་ལན་དུ་མགུར་འདི་གསུངས་སོ། ལྷ་བཟང་པོ་ཚེ་རིང་སྤུན་ལྔ་དེ། བརྟན་མ་12ཀྱི་གཙོ་མོ་ཡིན། འཇིག་རྟེན་མིག་སྒྱུར་མཁའ་འགྲོ་དེ། བན་བོན་གཉིས་ཀྱི་སྐད་སྒྱུར་མ། ཆུ་དབར་སྤྲིན་གྱི་ཡུལ་བདག་མོ། ལྷ་རུ་ཁྱོད་ནི་མགོན་སྐྱབས་བྱེད། སྤྱིར་ཆོས་མཛད་ཡོངས་ཀྱི་སྡོང་གྲོགས་ཡིན། དགེ་རྣལ་འབྱོར་ང་ཡི་བཀའ་སྲུང་ཡིན། ཁྱེད་བུ་སློབ་རྣམས་ལ་མགོ་དེ་ཆེ། མི་ང་དང་ལྷ་གཉིས་འབྲེལ་སྲིད་པས། སྤྱིར་བོད་ཁམས་དཀར་པོའི་ལམ་ལ་འཁོད། དགེ་གྲུབ་རྒྱུད་འདི་ལ་དངོས་གྲུབ་ཤར། ཞེས་གསུངས་པས། རས་པ་རྣམས་ཀྱིས་དེ་ངོ་མཚར་ཆེ་ལགས། ལྷ་དེ་རྗེ་བཙུན་གྱི་སློབ་འབངས་སུ་འགྱུར་ལས་ཆེ། འགྱུར་ན་ཁྱེད་ཇི་ལྟ་བུ་ཞིག་གནང་། ལྷའི་ཞབས་ཏོག་ཅི་འདྲ་བ་བགྱིད་ཞུས་པའི་ལན་དུ་མགུར་འདི་གསུངས་སོ། གངས་དེའི་མགུལ་ན་ཆོས་བཤད་པ། མི་ལ་རས་པ་མི་ཟེར་རམ། འཁོར་སྨན་དང་ཡུལ་ལུའི་དྲ་བ་ལ། ལས་དཀར་ནག་རྣམ་པར་འབྱེད་པའི་ཆོས། དྲང་དོན་མདོ་སྡེའི་རྒྱུ་འབྲས་བཤད། ཞེ་སྡང་སྡིག་པ་བྱོལ་སོང་རིགས། རིགས་བཞིའི་གླུ་དབྱངས་དམ་ཆོས་ཉན། གཉན་ཆེན་སྤུན་ལྔའི་ཆོས་སྟོན་འདྲེན། བཙན་རོ་བ་ཆེ་ལྔའི་ཡོན་བདག་བྱེད། སྨན་བཙུན་མང་བོའི་བསྐོར་བ་བྱེད། ལྷ་འདྲེ་ཡོངས་ཀྱི་འཚོ་བ་སྦྱོར། ཡུལ་ཕྱོགས་དཀར་པོའི་ཆོས་ལ་བཀོད། བདག་ནུས་པ་ཆེ་བ་མ་ལགས་ཏེ། བྱམས་དང་སྙིང་རྗེ་བསྒོམས་ནས་ཀྱང་། ངག་ཞི་བའི་བྲོ་དེ་ཆོས་བཤད་པས། གཟུགས་མེད་ལྷ་འདྲེ་ཐབས་ཀྱིས་འདུལ། ང་སྔར་བྱས་ལས་ལ་མི་འགྱོད་པས། ད་ནི་རྒས་ནས་ཅི་ལ་འགྱོད། ཤི་ན་མི་འཇིགས་བྲོད་པ་སྐྱེ། འདིར་བཞུགས་བྱ་དང་རས་པ་རྣམས། འཆི་བྲོད་སྒོམ་ལ་སྙིང་རུས་མཛོད། ཅེས་གསུངས་པས། ཡང་རས་པ་རྣམས་ཀྱིས། མི་དང་མི་མ་ཡིན་རྣམས། ཆོས་བྱེད་པའི་ནུས་པ་གང་བཟང་། འགྲོ་དོན་གང་ཆེ་ཞུས་པས། རྗེ་བཙུན་གྱི་ཞལ་ནས། མི་མ་ཡིན་པས་མི་ཆོས་ཀྱི་རང་བཞིན་གང་གི་དོན་བྱེད་རུང་སྟོབས་ཆེ་སྟེ། ཚེ་རིང་མ་འདི་མི་བཅུ་རིགས་གཅིག་པས་ངའི་བསྟན་པ་འཛིན་པ་ལ་ལྷག་པར་ཡོང་བར་འདུག། ང་ཡང་མི་ཁྱི་ནས་བུད་དེ་ཆོས་བརྒྱད་བློས་བཏང་ནས་བསྒོམས་པས། ལྷ་རྣམས་ཀྱི་ཡང་རྗེ་བོར་གྱུར་པ་ཡིན། ཁྱེད་རྣམས་ཀྱང་ཆོས་བརྒྱད་བློས་ཐོངས་ལ་གཡེང་མེད་དུ་སྒོམས་ཤིག་ཅེས་མགུར་འདི་གསུངས་སོ། རྗེ་བླ་མའི་བྱིན་རླབས་ཀློང་ནས་བྱུང་། ཉེ་དུ་གཟུང་འཛིན་འབྲེལ་ཐག་ཆོད། ཕྱོགས་མེད་རྒྱལ་ཁམས་བསྐོར་བསྐོར་བས། བཀའ་དྲིན་ཅན་དང་ལས་ཀྱིས་མཇལ། འཇིག་རྟེན་བྱ་བ་བཏང་ནས་ཀྱང་། བཀའ་བཞིན་མཉམ་བཞག་བསྒོམ་པའི་མཐུས། རྗེས་ཐོབ་རྐྱེན་ངན་ལམ་དུ་ལྷུང་། ངས་དམན་ས་བཟུང་ནས་གཅིག་པུར་བསྒོམ། ཉམས་ལེན་ཤུར་དགེ་གཉིས་ལ་གཏུགས། ཉམས་མྱོང་གྲོད་པ་ནང་ནས་སྐྱེ། བདག་རྣལ་འབྱོར་བསོད་ནམས་མི་འདོད་པས། འཇིག་རྟེན་བདེ་སྐྱིད་རྒྱབ་ཏུ་བསྐྱུར། ངན་སོང་སྡུག་བསྔལ་སེམས་ལ་བཞག། ཡོན་བདག་ངོ་སྲུང་མ་བྱས་པར། རི་ཁྲོད་འགྲིམ་ཞིང་ཉམས་སུ་བླངས། བཀའ་དྲིན་ཅན་གྱི་བྱིན་རླབས་ཀྱིས། འབངས་རླུང་གིས་ཁྱེར་བ་དགུང་དང་མཉམ། མཐའ་རུ་བདས་པའི་དབུས་སུ་ཚུད། འབངས་སུ་བབས་པའི་རྗེ་རུ་སླེབས། དམན་ས་བཟུང་བའི་རྒྱལ་ས་ཟིན། མི་ལས་བུད་པའི་ལྷ་དང་མཇལ། སྡུག་བསྔལ་བསྐྱབས་པའི་བདེ་བ་ཐོབ། སྙིང་རུས་བྱས་པའི་སྙིང་རྗེ་སྐྱེས། གཅིག་པུར་བསྡད་པའི་འཁོར་སློབ་མང་། སྙན་བརྒྱུད་བསྒོམས་པའི་ཆོས་བརྒྱུད་དར། སྒྲ་བསྒྱུར་སྨར་བ་བཀའ་དྲིན་ཅན། སྤྱི་བོའི་གཙུག་ཏུ་རྒྱན་དུ་བཞུགས། ང་ནི་རྒས་ཀྱང་སྟག་རྒས་ཡིན། འཆི་བས་མི་འཇིགས་དྲོད་ཡང་ཡིན། འདིར་བཞུགས་བུ་སློབ་རེ་བ་རྣམས། མི་ཚེ་གཡང་ལ་མ་སྐྱེལ་བར། སྙིང་རུས་མཛོད་ལ་སྒོམ་ལ་འབུངས། ཞེས་གསུངས་ནས། རྗེ་བཙུན་དཔོན་སློབ་ཞག་ཤས་དེར་བཞུགས་པ་ལས། ཚེས་10འི་མཆོད་པ་ཞིག་ཡོད་པ་དེ་ཐོན་པ་དང་། རེ་བ་ལ་ལ་རི་ཁྲོད་ལ་འགྲོ། ལ་ལ་རྒྱལ་ཁམས་ལ་རོ་སྙོམས་སྡོང་བོ་ལ་འགྲོ། ལ་ལ་རྗེ་བཙུན་གྱི་དྲུང་དུ་སྡོད་ཟེར་བའི་ཞུ་བ་རས་ཆུང་བ་བརྒྱུད་ནས་བྱུང་བ་ལ། རས་ཆུང་ངིས་ཀྱང་ཚེས་10འི་ཚོགས་གྲོལ་དུ་རྗེ་བཙུན་ལ་རེ་བ་རྣམས་ཀྱི་ཞུ་བ་ཕུལ་ནས། འདི་རྣམས་ལ་ཞལ་གདམས་ཤིག་གནང་བར་ཞུ་ཞུས་པས། རྗེ་བཙུན་གྱིས་ཀྱང་ཉམས་ལེན་སྒམ་པོ་བ་དང་། རས་ཆུང་བ་ལ་སོགས་པའི་བུ་སློབ་རྣམས་ལ་ཞལ་གདམས་ཨང་དྲུག་འདི་མགུར་དུ་གསུངས་སོ། བུ་གསན་རྒྱ་ཅན་གྱི་སྟོན་པ་དང་། སྙིང་རུས་ཅན་གྱི་རས་ཆུང་བ། ཁྱེད་སྟོན་སྒོམ་གཉིས་ཀྱི་དབུ་མཛད་པས། འདིར་བཞུགས་གདན་གང་རེ་བ་ཡིས། ངག་ཆེད་དུ་བསྐྱུར་ནས་ཞུ་ཕུལ་བ། དོན་དེ་ལ་ཁོ་བོ་འདི་སྐད་ལོ། མི་རྒན་སེར་ཉན་ན་མཛངས་པ་ཡིན། བྱ་ཕྱོགས་འདྲེས་ལྟ་ན་དུས་ཚོད་མཁས། ནོར་ཆོག་ཤེས་ཡོད་ན་ཕྱུག་པོ་ཡིན། དཔའ་རང་ཚོད་ཟིན་ན་རང་སྲོག་བརྟན། དེ་ཡན་ཆད་སྙན་ངག་དཔེ་ཡི་གླུ། ད་དགེ་འདུན་མདོ་ལ་ཐུག་ཙ་ན། ཚེས་10འི་མཆོད་པ་ཕན་ཆད་ལ། ཁྱེད་ལ་ལ་རྒྱལ་ཁམས་ལྟ་བོ་སྐད། ལ་ལ་དབེན་པ་སྙེག་གོ་སྐད། ལ་ལ་སྔ་ཕྱིར་འབྲང་ངོ་སྐད། ལར་སྒོམ་ཆེན་ཁེ་གྲགས་འདོད་པ་དེ། བདུད་ཀྱིས་མྱུར་དུ་ཁྱེར་འདོད་ཡིན། བུ་ཕ་ཡིས་བསྐྱངས་ན་མཛངས་པ་ཡིན། མི་ཁ་ལ་ཉན་ན་རྒྱལ་པོ་ཡིན། མི་ང་ལ་གདམས་ངག་ཡོད་པ་དེ། རྣར་སྙན་ཐོས་ལོ་མ་ཡིན་པས། མ་རྒྱུད་སྙིང་གི་དཀྱིལ་དུ་ཞུགས། ཐིག་ལེའི་ཚད་དུ་འབྱུང་བ་ཡིས། ཕོ་ཉའི་རིག་པའི་རྩལ་སྦྱོང་ཡང་། མཚན་ལྡན་གྱི་རིག་མ་མ་གཏོགས་པ། ལས་ཀྱི་ཕྱག་རྒྱ་མ་བསྟེན་ཨང་། ཤལ་མ་རི་ལ་འཛེག་ཉེན་གདའ། བསྙེན་སྒྲུབ་ཚད་དུ་བསྐྱལ་ནས་ཀྱང་། སྙིང་རྗེ་ཆེན་པོས་ཀུན་བསླངས་ནས། ཡི་དམ་གསལ་བའི་ཏིང་འཛིན་གྱིས། བསྟན་པའི་སྤྱི་དོན་མ་བརླག་པའི། མཐུ་དང་ངན་སྔགས་མ་བསྒྲུབ་ཨང་། ལས་ཀྱི་སྲིན་པོ་སྐྱེ་ཉེན་གདའ། རླུང་སེམས་དབང་དུ་འདུས་ནས་ཀྱང་། བཀོད་པ་ལས་ཀྱི་རྫུ་འཕྲུལ་གྱིས། གཅན་གཟན་སྤྲུལ་བསྒྱུར་གཟུགས་བསྟན་ནས། ལྟ་སྟངས་རོལ་བ་མི་ནུས་པར། དུར་ཁྲོད་བེམ་རོ་མ་ལེན་ཨང་། ཤ་ཟ་མཁའ་འགྲོ་འཁྲུག་ཉེན་གདའ། སུམ་ལྡན་ལ་སོགས་བླ་མ་དང་། རྡོ་རྗེ་སྤུན་གྲོགས་མ་གཏོགས་པ། ལྟ་སྤྱོད་གྲུབ་མཐའ་མི་མཐུན་པས། ཆོས་མཛད་དགོངས་པ་སུམ་མཐོ་ཡང་། སྒོམ་ཉམས་རྟོགས་པ་མ་བཤད་ཨང་། སྒྲུབ་བརྒྱུད་བྱིན་རླབས་ཡལ་ཉེན་གདའ། དམ་ཚིག་སྣོད་ལ་མ་བརྟགས་ཤིང་། མཁའ་འགྲོའི་མཚན་རྟགས་མ་བྱུང་བར། ཟང་ཟིང་ནོར་གྱི་ངོ་བལྟས་ནས། ཆོས་ཕྱིར་ཅོག་གི་སློབ་མ་ལ། སྙན་བརྒྱུད་གདམས་ངག་མ་སྟོན་ཨང་། ཉམས་པའི་གྲིབ་ཀྱིས་ཕོག་ཉེན་གདའ། རི་ཁྲོད་དབེན་པ་མ་ལགས་པས། མུན་ནག་གྲོང་གི་ཉེ་འཁོར་དུ། དད་ལོག་ནང་འགྱུར་མི་ནུས་པས། ཟབ་མོ་ཚོགས་ཀྱི་འཁོར་ལོ་དང་། བརྟུལ་ཞུགས་སྤྱོད་པ་མ་བྱེད་ཨང་། སྐྱེ་བོའི་ཡལ་ག་ཕོག་ཉེན་གདའ། ཨང་དྲུག་ཉམས་ལེན་གླུ་ཆུང་འདི། སྤྱིར་ཆོས་མཛད་ཡོངས་ཀྱི་སྤྱི་ནོར་ཡིན། སྒོས་སུ་བུ་སློབ་རྣམས་ཀྱི་སེམས་ལ་ཞོག་ཅེས་གསུངས་པས། ཐུགས་སྲས་རྣམས་ཀྱི་ཐུགས་ལ་འཇགས་པར་གྱུར་པ་ལས། ཡང་རེ་བ་རྣམས་ཀྱི་ནང་ནས་གཞོན་པ་ཕྱག་ཕྱིར་སྡོད་ཟེར་བ་རྣམས་ཀྱིས། ད་སྙིགས་དུས་སུ་སོང་གདའ་བས། བདག་བློ་དམན་རྣམས་ཀྱི་བློ་དང་འཚམ་པའི་ཞལ་གདམས་ཤིག་དང་གནང་བར་ཞུ་ཞེས་པའི་ལན་དུ་མགུར་འདི་གསུངས་སོ། ཁྱེད་ད་དུང་གསོན་དང་བུ་སློབ་རྣམས། ཐུབ་པའི་བསྟན་པ་སྙིགས་དུས་འདིར། སྙིང་རུས་རྡོ་ལ་ཡི་གེ་བྲིས། ཕྱི་ནས་གཏིང་བོ་རྙེད་བྱུང་ན། སྒོ་གསུམ་རིག་པ་གསོལ་འདེབས་ཀྱིས། ཡེ་ཤེས་མེ་སྟག་ཆུང་རིང་ལ། དྲན་པའི་མེ་སྲས་ཡང་ཡང་སྣོན། འཁོར་བའི་བཙོན་དོང་སྒྲོལ་འདོད་ན། གཡེང་བ་མེད་པར་འབད་ལ་བསྒོམ། མྱ་ངན་འདས་ལ་མངོན་དགའ་ན། འཁོར་བའི་བྱ་བ་ཐམས་ཅད་ཐོངས། སྙིང་ནས་ཆོས་ཤིག་བྱེད་བསམ་ན། ང་ཟེར་ཉོན་ལ་ང་ཕྱིར་ཤོག་སྒྲུབ་པ་མཐའ་རུ་འདོན་འདོད་ན། རྒྱུ་འབྲས་ནམ་འཆི་ཆ་མེད་གསུམ། སྒྲུབ་པ་ཡིན་དུ་ཤེས་པ་ན། དུས་གསུམ་སངས་རྒྱས་སྟེང་ནས་མཉེས། ཆོས་ལ་ངོ་ལྐོག་མ་བྱས་ན། དྲིན་ཅན་བླ་མའི་བཀའ་དྲིན་འཁོར། ཚིག་དང་དོན་དུ་མ་འཛོལ་ན། མང་ཡང་སྤྲོ་བ་སྐྱེ་བའི་ཕྱིར། འདི་བས་ཕྱི་མ་ངེས་པར་བདེ། ཞེས་གསུངས་པས། ཀུན་དགའ་མགུ་ཡི་རངས་ཏེ། ཚེ་འདི་བློས་གཏོང་བའི་ཉམས་ལེན་ལ་བརྩོན་པར་གྱུར་ཏོ། བོན་པོ་རིའི་སྐོར་རོ། དབང་བསྐུར་དང་རབ་གནས་ཀྱི་སྐོར་འདི་སྒྲོག་འདོན་ཟེར་རྒྱུ་ཡིན། བོད་ལུགས་རྩིས་འཕྲིན་སྟེགས་སྟེང་གི་ལེའུ་48པ། ན་མོ་གུ་རུ། རྗེ་བཙུན་མི་ལ་རས་པ་དེ་ཉིད་གཉའ་ནང་གྲོད་ཕུག་ན་བཞུགས་དུས། རྗེ་བཙུན་རྡོ་རྗེ་རྣལ་འབྱོར་མས་མངོན་སུམ་དུ་ཞལ་བསྟན་ཏེ། མཁའ་འགྲོ་སྙན་བརྒྱུད་ཀྱི་གདམས་ངག་ཆིག་བརྒྱུད་དུ་གནས་པའི་བཀའ་རྒྱ་བཀྲོལ་ནས། སྣོད་ལྡན་འགའ་ཟུང་ལ་བསྟན་པས་ཆོག་པའི་ལུང་བསྟན་བྱུང་སྟེ། རས་ཆུང་བ་དང་ངན་རྫོང་སྟོན་པ་ལ་སོགས་པའི་ཐུགས་དང་འདྲ་བའི་བུ་སློབ་འགའ་ལ་སྙན་བརྒྱུད་ཀྱི་དབང་གནང་བས་བུམ་དབང་བསྐུར་ཏེ། མི་རྒན་རྒས་འདུག་པས་བུམ་པ་ཁྱོད་རང་སོང་ལ་སློབ་མ་རྣམས་ལ་དབང་བསྐུར་ཅིག་གསུངས་པས། བུམ་པ་ནམ་མཁར་འཕགས་ནས་སློབ་མ་རྣམས་ལ་རིམ་པར་དབང་བསྐུར་བའི་ཚེ། ནམ་མཁའ་ལས་རོལ་མོའི་སྒྲ་སྣ་ཚོགས་གྲགས་པ་དང་། སྔར་ཚོར་མ་མྱོང་བའི་དྲི་བཟང་འཐུལ་བ་དང་། ལྷའི་མེ་ཏོག་གི་ཆར་སྣ་ཚོགས་འབབ་པ་ལ་སོགས་པའི་ལྟས་བཟང་བོ་བྱུང་ཞིང་། དེ་དུས་ཀྱི་སློབ་མ་ཀུན་གྱིས་དབང་གི་ཡེ་ཤེས་མངོན་དུ་བྱས་སོ། དེ་ལ་བུ་སློབ་རྣམས་ཀྱིས་ངོ་མཚར་དུ་བྱས་པས་རྗེ་བཙུན་གྱིས་མགུར་འདི་གསུངས་སོ། སྙན་བརྒྱུད་དྲི་མེད་དཀྱིལ་འཁོར་དུ། ཞེན་པ་མེད་པའི་མཆོད་པ་བཤམས། སངས་རྒྱས་ཡེ་ཤེས་ངོ་སྤྲོད་པའི། རིན་ཆེན་བུམ་ཆུས་དབང་བསྐུར་ཚེ། དཀྱིལ་འཁོར་ལྷ་ཡི་མཆོད་པ་དང་། སྣ་ཚོགས་རོལ་མོ་སྒྲོག་བཞིན་དུ། བུམ་པ་རང་གིས་དབང་བསྐུར་ལ། ཡེ་ཤེས་ངོ་མཚར་སྐྱེ་བ་བཟང་། བཀའ་བརྒྱུད་བླ་མའི་ཐུགས་རྗེ་ཡིན། ཞེས་གསུངས་ཤིང་། དེ་རེ་ཞིག་གསང་བར་སློབ་མ་ཀུན་ལ་བཀའ་རྒྱས་བཏབ་བོ། ཡང་རས་ཆུང་བས་རྡོ་རྗེ་རྣལ་འབྱོར་མའི་བྲིས་སྐུ་གཅིག་བཞེངས་པ་ལ་རབ་གནས་མཛད་པའི་ཚེ། མི་ལ་རྒན་པས་ཆོ་ག་རྒྱས་པ་མི་ཤེས་པས། དམ་ཚིག་པའི་ལྷ་ལ་ཡེ་ཤེས་པ་རྣམས་བརྟན་པར་བཞུགས་ལ། དགའ་སྟོན་དུ་མེ་ཏོག་ལོངས་ཤིག་གསུངས་ནས་མེ་ཏོག་གཏོར་བའི་ཚེ། བྲིས་སྐུ་གཡོ་འགུལ་མང་མཛད་པའི་བར་ལ། ནམ་མཁའ་ནས་འཇའ་འོད་ཀྱི་སྐུ་གསུང་ཐུགས་ཀྱི་རྟེན་མང་ཐིམ་ཞིང་། ལྷའི་མེ་ཏོག་བཟང་པོའི་ཆར་བབས་པ་དེ། དབུ་ལ་ཐོད་བཞིན་དུ་བླངས་ཤིང་སྐུ་ལ་ཆ་སྙོམས་དུ་ཆགས་པ་ལ་ཀུན་གྱིས་ཡ་མཚན་དུ་བྱས་པས་རྗེ་བཙུན་གྱིས་མགུར་འདི་གསུངས་སོ། གཟུགས་སྐུ་དམ་ཚིག་སེམས་དཔའ་ལ། ཆོས་སྐུ་ཡེ་ཤེས་སེམས་དཔའི་ཚོགས། འོད་ཀྱི་སྐུ་གསུང་ཐུགས་བྱོན་པས། གཏུམ་ནས་ངོ་སྤྲོད་རབ་གནས་ཚེ། མི་ལ་རྒས་ནས་མ་འོངས་ཀྱང་། ཡེ་ཤེས་མཁའ་འགྲོའི་ལྷ་ཚོགས་ཀྱིས། རྒྱལ་བ་ཆོས་སྐུའི་ཞིང་ཁམས་ནས། གཟུགས་སྐུའི་མེ་ཏོག་སྤྱན་དྲངས་ཏེ། ཡི་དམ་ལྷ་ལ་མངོན་སུམ་ཐིམ། རབ་ཏུ་གནས་པར་ཞལ་བཞེས་ཕྱིར། ཡ་མཚན་མེ་ཏོག་བླངས་པ་དེ། དབུ་དང་སྐུ་ལ་མཛེས་པར་བརྒྱན། སླར་ཡང་ཡི་དམ་རང་ལ་ཐིམ། དེ་ལ་ངོ་མཚར་སྐྱེ་བ་དེ། ཀུན་ལ་སྐལ་བ་ཡོད་པའི་རྟགས། ཞེས་གསུངས་པས། རས་ཆུང་བ་ལ་སོགས་པའི་བུ་སློབ་ཀུན་གྱིས་རྗེ་བཙུན་དང་རྡོ་རྗེ་རྣལ་འབྱོར་མ་དབྱེར་མེད་དུ་མཐོང་བ་ལགས་སོ། དབང་བསྐུར་དང་རབ་གནས་ཀྱི་སྐོར་རོ།